དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གི་ངོས་ནས་དམངས་གཙོ་དང་བཅའ་ཁྲིམས། རང་དབང་། ཐོབ་ཐང་། བོད་མི་རིགས་ཀྱི་དཀའ་སྡུག་གནས་ལུགས་རྒྱུ་མཚན་དང་ལྡན་པའི་སྒང་ནས་སེལ་ཡག་ལ་འབད་བརྩོན་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་སྨན་པ་སྟག་རག་ངོས་ནས་ཐོག་མར་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་རྩ་བའི་དེ་རིང་གནས་ཚུལ་འདི་འདྲའི་ཅིག་བཤད་དགོས་ཀྱི་རེད་བསམ་བསམ་གྱི་ཉིན་མོའི་གཉིད་ལམ་ནས་བྱུང་མ་སོང་། ག་རེ་ཟེར་ན་དེ་རིང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་དགུང་ལོ་37་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དེ་རེད། ཕྱོགས་གཅིག་ནས་འཁྲུངས་སྐར་རེད། ཕྱོགས་གཅིག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་མི་ཡི་བཙོན་ཁང་གི་སྡུག་སྦྱོང་འོག་ལ་གནས་ཡོད་དུས་ད་ནི་དངོས་གནས་སེམས་ལྗིད་ཏིག་ཏིག་ཅིག་དང་ཨ་ནི་ཅིག་སོ་སོ་ཡིན་ནས་ཨོ་ང་ཚོའི་བླ་མ་ཉམ་ཆུང་ཅིག་ལ་ཨ་ནི་ཞྭ་མོ་ནག་པོ་གཡོགས་ནས་བཙོན་ཁང་ལ་ཨ་ནི་རྒྱ་མིས་སྡུག་སྦྱོང་མནར་གཅོད་དང་ཨ་ནི་འཛམ་གླིང་གི་གོ་རྟོགས་མེད་པ་བཟོས་སོང་བསམ་པའི་སེམས་ལ་དེ་འདྲའི་གི་ཡང་ཨ་ནི་ཅིག་བཟོད་དཀའ་བའི་ཨ་ནི་སེམས་ཚོར་སྐྱུར་མོ་ཅིག་ཡང་ཡོང་བསྡད་ཀྱི་འདུག་ད་ཡིན་ནའི་ཐབས་སྡུག་པ་ཞིག་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསྡད་ནས་ཨ་ནི་རྐུབ་བཀྱག་དང་དབང་དང་ཨ་ནི་འདྲེ་ཡོད་མདོག་མདོག་བྱས་ནས་དངོས་གནས་ཀྱི་མི་མང་དཀྱུས་མ་ལ་དངོས་ཡོད་ཀྱི་གནས་ཚུལ་མིན་པའི་ཐོག་ནས་མི་མང་དཀྱུས་མའི་མགོ་མནན་ནས་རྒྱུག་པ་ལེབ་རྡུང་བྱེད་ཡག་གི་ལས་ཀ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན། འོས་བསྡུ་ལས་ཁུངས་ཀྱི་འགན་འཛིན་རྣམ་པ་གསུམ་གྱིས་གནང་བསྡད་ཀྱི་འདུག་ད་འདི་དངོས་གནས་ཁོ་རང་གི་བློ་ཕམ་ཡག་ཅིག་རེད། ད་ང་རང་གིས་འདི་བལྟས་ཡོང་དུས་ད་འདི་ཡག་རྟགས་ཅིག་དང་བཟང་རྟགས་ཤིག་གང་སྟོན་གྱི་མི་འདུག་འདི་ཨ་ནི་ཅིག་རྟགས་མ་བཟུང་ནས་རྟགས་དང་མཚན་མ་མ་བཟུང་ནས་ངན་རྟགས་ཤིག་སྟོན་ཡོང་གི་འདུག་ད་འདི་ང་རང་ཚོ་མི་མང་གིས་ངང་སྒུག་ཅིག་བྱས་ནས་བསྡད་དགོས་ཀྱི་འདུག་གས། ག་རེ་བྱེད་དགོས་ཀྱི་འདུག་གས། མི་མང་ཚོ་གི་ཕྱག་ལ་ཡོད་རེད། ངས་སྔ་སུས་ནས་ཞུས་པ་ཡིན། ཨ་ནི་ད་ལྟའི་བལ་ཡུལ་གྱི་གནས་སྟངས་འདི་ལ་ད་རྣམ་པ་ཚང་མས་གཟིགས་པ་ཡིན་ན་མཁྱེན་གྱི་རེད། བལ་ཡུལ་ནང་ལོགས་ལ་གནས་ཚུལ་འདི་འདྲ་བྱུང་རེད་བཤད་ཀྱི་ཡོད་རེད། ཨ་ནི་བལ་ཡུལ་ནང་གི་གནས་སྟངས་འདི་ག་འདྲས་ཡིན་པ་ཅིག་ད་ལྟ་བར་དུ་ང་རང་ཚོ་གི་འོས་བསྡུའི་འགན་འཛིན་ཚོ་དང་བོད་མིའི་སྒྲིག་འཛུགས་ཨ་ནི་བཙན་བྱོལ་དུ་ཡོད་མཁན་བོད་རིགས་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ད་རེས་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་འདི་གསུམ་གྱིས་དངོས་གནས་ཀྱི་ཨ་ནི་ཅིག་སོ་སོ་གི་མིག་མཐོང་ལག་ཟིན་བྱུང་བ་དང་འདི་འདྲ་ཡིན་ན་གནས་ཚུལ་ཐ་དད་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ག་གེ་མོ་ཁ་ཤས་ཅིག་གིས་བཤད་སོང་། ད་སྤྱི་འཐུས་རྒྱུན་ལས་ག་གེ་མོ་དེ་དག་ནམ་རྒྱུན་དུ་བོད་པའི་སྤྱི་ཚོགས་ལ་ཆ་འཇོག་བྱེད་ཡ་ཅིག་དང་ཨ་ནི་ཅིག་དངོས་གནས་ཀྱི་བརྩི་བཀུར་བྱེད་པའི་སྤྱི་འཐུས་དེ་འདྲ་ཡིན་པ་ཡིན་ན་ཡིན་འགྲོ། རེད་པ། དེ་འདྲ་སོང་ཙང་ད་ཨ་ནི་ཐབས་སྐྱོ་པོ། ཨ་ནི་ཁ་སང་ཉེ་ཆར་ཅིག་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་རྒྱ་ནག་གིས་ང་ཚོའི་བཙན་བྱོལ་ནང་གི་རྒྱལ་བ་རིན་པོ་ཆེས་གནང་བཞག་པའི་དམངས་གཙོའི་འོས་ཤོག་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་བྱོལ་མེད་ཇུས་གཏོགས་ཅིག་བྱས་ཡོད་རེད། དེ་ལ་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཕར་ལན་འདེབས་ཡིན་པའི་སྐད་ཆ་ཅིག་བཤད་བཞག་དང་པོ་ལན་འདེབས་མ་བརྒྱབ་གོང་ལ་དང་པོ་སོ་སོའི་ནང་ལ་ཨ་ནི་བཙན་པོ་དབང་ཡོད་རྒྱ་མི་ལྟ་བུའི་ལས་ཀ་བྱེད་སྟངས་འདི་མ་བྱས་ན་ཡག་པོ་རེད། རྒྱུག་པ་ལེབ་རྡུང་གི་ལས་ཀ་དེ་ནོར་འཁྲུལ་སུས་བྱས་པ་ཡིན་ནའི་འདི་ལ་ཉེས་པ་བཏང་། མི་སྒེར་གྱིས་བྱས་ཡོད་ན་མི་སྒེར་ལ་བཏང་། ཨ་ནི་ཅིག་ལས་བྱེད་ཀྱིས་བྱས་ཡོད་ན་ལས་བྱེད་ལ་བཏང་ཡག་རེད་མ་གཏོགས་མི་མང་གིས་བྱས་ཡོད་ན་མི་མང་ལ་བཏང་མ་གཏོགས་རྒྱུག་པ་ལེབ་རྡུང་གི་ལས་ཀ་བྱས་པ་འདི་དངོས་གནས་ཁོ་རང་གིས་ད་ཅིག་རྒྱལ་བ་རིན་པོ་ཆེས་གནང་བཞག་པའི་དམངས་གཙོ་འདི་ཉེན་ཁ་ཆེན་པོ་ཞིག་ལ་སླེབས་པ་ཅིག་ངས་འདི་འདྲའི་ཅིག་བསམ་བློ་འཁོར་གྱི་འདུག་ད་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་དབུས་འོས་བསྡུ་ལས་ཁུངས་ཀྱིས་ད་ལྟ་ཡི་གེ་འདི་ཆ་ཚང་ཅིག་ཀློག་གི་མེད། འདིའི་ནང་ལོགས་ལ་ཨ་ནི་གནད་དོན་ག་རེ་བཤད་འདུག་ལབ་པ་ཡིན་ན། ཨ་ནི་བལ་ཡུལ་གྱི་གནད་དོན་འདིའི་སྒང་ལ་ཨ་ནི་གང་ཟག་སྒེར་གྱི་ཡིན་ནའི་འབྲེལ་བ་བྱེད་མཁན་བྱུང་སོང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་གིས་ཁོང་ཚོ་ལ་དེ་འདྲའི་གི་སྐད་ཆ་བཤད་མཁན་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་བརྟག་དཔྱད་བྱས་ནས་བརྟག་དཔྱད་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ག་རེ་ཐོན་འདུག་ལབ་པ་ཡིན་ན། རིམ་པ་དང་པོ་དེའི་ནང་ལོགས་ལ། སྤྱིར་བཅའ་ཁྲིམས་དགོངས་དོན་ལྟར་བོད་མིའི་འོས་འཕེན་པ་ཞིག་དང་སོ་སོའི་ཐོབ་ཁུངས་ནས་འོས་གཅིག་གི་ཐོབ་ཐང་ལས་མེད་ནའང་བལ་ཡུལ་མཆོད་འཇོར་ས་གནས་སུ་འོས་འཕེན་པ་གཅིག་གིས་འོས་ཤོག་གཅིག་ལས་མང་བ་འཕེན་པའམ་ཡིག་གཟུགས་གཅིག་གིས་འོས་ཤོག་མང་པོར་བྲིས་པ་མང་དག་ཅིག་མངོན་གསལ་འདུག་པས་སྒྲིག་འགལ་འཛོལ། འོས་སྒྲིག་འགལ་འཛོལ་ཚབས་ཆེ་བྱུང་བ་དཔེར་ན། འོས་འཕེན་པ་གཅིག་གིས་འོས་ཤོག་10་དང་20། 40། 70། 100་ཡན་བརྒལ་བ་བྲིས་མཁན་མང་དག་ཅིག་བྱུང་འདུག་ད་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་དངོས་གནས་བྱས་པ་ཡིན་ན་འདི་འདྲའི་ཡོད་པ་ཡིན་ན། ཨ་ནི་དེ་གི་གང་ཟག་དེ་དེ་འདྲ་བའི་ཤོག་བུ་དེ་མེད་པ་བཟོ་ཡ་རེད་མ་གཏོགས། ཨ་ནི་ས་གནས་དེའི་མི་མང་ཚང་མ་མེད་པ་བཟོ་ཡ་མ་རེད་པ། ཁོང་ཚོ་གི་འགྲེལ་བརྗོད་རྒྱག་སྟངས་གཅིག་དེ་རེད། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ། འོས་མི་ཨང་རིམ་དང་མིང་གཞུང་གཅིག་གྱུར་ལེབ་བཤུས་བྱས་པའི་ཡིག་གཟུགས་གཅིག་པའི་འོས་ཤོག་མང་དག་ཁ་གསལ་མཐོང་རྒྱུ་འདུག་པ་ནི་ཚབས་ཆེའི་སྒྲིག་འགལ་ཆགས་ཡོད། དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་སྲིད་ཀྱི་ཡོད་ན་དེ་འདྲ་བའི་ཤོག་བུ་དེ་མེད་པ་བཟོ་དགོས་རེད་པ། ཆོས་འབྱོར་གླིང་མི་མང་ཚང་མ་ནག་པོ་མ་རེད་པ། ཆོས་འབྱོར་གླིང་མི་མང་ཚང་མ་སྡུག་ཅག་མ་རེད་པ། ཆོས་འབྱོར་གླིང་མི་མང་ཚང་མས་ཁྲིམས་འགལ་བྱས་ཡོད་མ་རེད་པ། ད་བྱེད་མཁན་དེ་སུ་རེད་དེ། བྱེད་སའི་ཡུལ་དེ་སུ་རེད་དེ། དེ་གཉིས་མེད་པ་བཟོ་ཡ་རེད་མ་གཏོགས། གལ་སྲིད་བྱེད་སའི་ཡུལ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ཡང་མིན་ན་བྱེད་མཁན་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། འོ་དེ་རེད། དེ་གཅིག་རེད། གསུམ་པ་དེ། འོས་བསྡུའི་དུས་ཡུན་ཉིན་གཅིག་དེ་རང་ལ་ཟིན་ཐོ་བཀོད་ཀྱང་དེ་ནས་ཁྱིམ་ཚང་སོ་སོ་དང་ཚོགས་སྡེ་ཁག་ལ་འོས་ཤོག་འགྲེམས་སྤེལ་བྱས་པའི་ཐོག་འོས་ཤོག་ཕྱིར་བསྡུ་ཉིན་འགྱངས་ཀྱིས་བསྡུ་ལེན་བྱས་པའི་སྒྲིག་འགལ་བྱུང་བ། ད་འོས་ཤོག་ཚུར་བསྡུ་ཡག་ལ་དཀའ་ངལ་འཕྲད་པ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་དེ་འདྲའི་ཡིན་པ་ཡིན་ན། འོས་ཤོག་གི་ལས་ཀ་བྱེད་མཁན་སུ་རེད་པས། དེའི་སྐབས་ལ། ཁྱེད་རང་ཚོ་གིས་བསྐོས་པའི་མི་དེ་སུ་རེད་པས། འདི་ལ་རྩིས་ཐག་བཏང་དགོས་རེད་མ་གཏོགས། མི་མང་དཀྱུས་མ་ལ་དེ་འདྲའི་རྩིས་ཐག་བཏང་ཡིན་ན། འགྲིག་གི་ཡོད་ན། རེད་པ། འོ་དེ་གཅིག་རེད། ཨ་ནི་ད་དུང་དེ་གཅིག་ཏུ་ད་བཞི་པ། ད་བཞི་པ་དེ་ག་རེ་རེད། དེ་གའི་ས་གནས་ཁག་ཅིག་ལ་ཚོགས་ཆུང་གི་ཚོགས་མི་གཅིག་རང་བརྒྱུད་འགྱིག་ཤོག་འཁྱེར་ཏེ་འོས་ཤོག་འཕེན་འགྲེམས་དང་བསྡུ་ལེན་བྱས་རིགས་བྱུང་ཡོད་ཚུལ། བྱུང་ཡོད་ཚུལ་ལ་རེད། བྱུང་འདུག་ཟེར་ལབ་དགོས་མ་རེད། ད་བྱུང་ཡོད་ཚུལ། ད་ཡོད་ཚུལ་དེ་སུས་ལབ་དགོས་རེད། ཁོ་རང་ཚོ་གིས་ནི་ཐག་གཅོད་བྱས་མི་འདུག་ཁོ་རང་ཚོ་ལ་ཨམ་ཅོག་རྒྱག་མཁན་ངན་པ་ལག་འབྲེལ་བྱེད་མཁན་དེ་གིས་ནི་ཐག་གཅོད་བྱས་ནས་བཤད་མི་འདུག་བྱུང་ཡོད་ཚུལ་ཟེར་ལ་རེད། ད་དེ་ཚོ་ཚང་མ་དཔེ་ཉེན་ཁ་ཆེན་པོ་རེད། རེད་པ། བཞི་པ་དེ་གི་གནས་སྟངས་ད་ཉེན་ཁ་ཆེན་པོ་ཞིག་རེད། ལྔ་པ་དེ་འོས་ཤོག་ཁག་ཅིག་གི་སྟེང་འོས་མིའི་མིང་ཙམ་ལས་གཞན་འབྲུ་དོན་ཆ་ཚང་བཀོད་མེད་པར་འོས་མིའི་རྟགས་དང་ཆོས་ཀུན་གསང་ཡག་གང་མི་འདུག་ད་དེ་འདྲས་ཡིན་པ་ཡིན་ན་མིང་བཀོད་རྒྱུ་དེ་མེད་པ་བཟོ་གི་རེད་མ་གཏོགས། ཨ་ནི་མི་མང་དཀྱུས་མ་ག་རེ་བྱས་ནས་མེད་པ་བཟོ་གི་རེད། དེའི་ཕྱིར་འདི་ནང་ལ་རྒྱུ་མཚན་ཡང་དག་པ་ཁྱོན་མཐོང་ཡ་ཡོད་མ་རེད། ཁྱེད་རང་ཚོ་གསན་ཨ། ཨ་ནི་དྲུག་པ་དེ་འོས་ཤོག་གཅིག་གི་སྟེང་ཡིག་གཟུགས་མི་འདྲ་བ་གཉིས་བྲིས་ནས་འོས་ཤོག་བཀང་པ་ཙམ་བྱུང་འདུག་ད་དེ་འོས་དེ་མེད་པའི་རྩ་མེད་བཟོ་ཡ་རེད་མ་གཏོགས། ཨ་ནི་མི་མང་ལ་འདི་འདྲས་ཟེར་ད་དམངས་གཙོའི་ཁེ་དབང་འཕྲོག་ཡ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་དང་ཚབས་ཆེན་པོ་ཅིག་རེད་པ། གཅིག་ནས་སྤྱི་འཐུས་བཞེངས་བསྡད་མཁན་དེ་གྱད་ལ་གྱོང་ཅིག་རག་གི་ཡོད་རེད། མ་ནས་རྒྱབ་སྐྱོར་ཡོང་མཁན་དེ་གྱད་ལ་གྱོང་རག་གི་ཡོད་རེད། གཉིས་ནས་དེའི་མི་མང་དེ་གྱད་ཀྱི་དམངས་གཙོའི་ཁེ་དབང་ཚང་མ་འཕྲོག་རེད་པ། རྒྱལ་བ་རིན་པོ་ཆེས་གནང་བཞག་ཡོད་དེ་ཁྱེད་རང་ཚོ་གསུམ་ལ་འཕྲོག་ཡག་ཐོབ་ཐང་རྩ་བ་རང་ནས་ཡོད་མ་རེད། དེ་གཅིག་རེད། ཨ་ནི་བདུན་པ་དེ། དྲུག་པ་དེ། བདུན་པ་དེ། དེ་ནས་ཨ་རི་ནས་ཡིན་པའི་འོས་འཕེན་པ་གཅིག་ལ་རྒྱ་བལ་འབྲུག་གསུམ་གྱི་ཆོལ་ཁའི་ཐོབ་ཐང་ཐོབ་ཁུངས་འོས་འཕེན་ཡོད་པའི་སྒྲིག་འགལ་བྱུང་འདུག་འདི། ཨ་ནི་ཨ་མེ་རི་ཀ་གི་མི་དེ་ལ་ཉེས་པ་བཏང་ཡ་རེད། ཨ་ནི་མ་གི་ལ་འོས་ཤོག་སྤྲད་མཁན་དེ་སུ་རེད་དེ། ས་གནས་ཀྱི་དེ་གྱད་ལ་ཉེས་པ་བཏང་ཡ་རེད་མ་གཏོགས། ཨ་ནི་ཆོས་འབྱོར་གླིང་གི་མི་མང་དེ་གྱད་ལ་དེ་འདྲ་གི་ཉེས་པ་འཁྱེར་དགོས་ཡ་ཁོ་རང་ཡོད་མི་འདུག་ད་དེ་ཆོས་འབྱོར་གླིང་མི་མང་ཚོ་གིས་སྐད་རྒྱག་དགོས་གི་འདི། རེད་པ། ད་ལན་བལ་ཡུལ་ནང་འོས་བསྡུའི་གནས་ཚུལ་འདི་འོ་འདི་འདྲ་རེད་ཤག་དོན་ཚན་ཁོ་རང་ཚོ་གི་དོན་ཚན་ཨ་ནི། ད་དུང་གཅིག་འདུག་ད། ད་ལན་བལ་ཡུལ་ནང་གི་འོས་བསྡུའི་གནད་དོན་ཚན་བརྒྱད་པ་དེ་གནད་དོན་བྱེད་ཕྱོགས་ཐོག་འདི་གའི་ཞིབ་འཇུག་གི་བརྒྱུད་རིམ་ནང་། ཉིད་རང་ལ་ཐེངས་གསུམ་གྱི་དྲི་རྩད་བྱེད་སྐབས་ས། ད་ཉིད་རང་ལ་ཟེར་ན་སུ་ལ་ཧ་མ་སོང་། བལ་ཡུལ་ཆོས་འབྱོར་ནང་འོས་བསྡུའི་སྐབས་སྒྲིག་འགལ་གང་ཡང་བྱུང་མེད་པའི་ཚགས་ཚུད་དང་། གྲུབ་ཡོད་ལུགས་སྐོར་འགྲེལ་བརྗོད་ནན་ཏན་གནང་ཡོད་པ་མ་ཟད། འོས་ཤོག་གྲངས་བཤེར་སྐབས་མི་དང་ཟུར་དཔང་སུ་ཐད་ནས་མི་གཅིག་གིས་འོས་ཤོག་མང་པོ་བྲིས་ཡོད་པ་ཤེས་རྟོགས་བྱུང་མེད་པའི་འགྲེལ་བརྗོད་བྱུང་བ་མ་ཟད། ཆོས་འབྱོར་མི་མང་60%་གྲྭ་ཟུར་དང་བཙོན་ཟུར་ཡིན་པ་དང་། བླ་མ་གཅིག་གི་སློབ་མ་ཡིན་པའི་རྒྱུ་མཚན་གྱིས་ཡིག་གཟུགས་གཅིག་པ་ཡོང་སྲིད་པའི་གསལ་བཤད་བྱས་ཡོད། ལྷག་པར་དུ། ད་སྐབས་བལ་ཡུལ་ནང་སྔོན་འགྲོའི་འོས་བསྡུ་ལས་དོན་ཐོག་འདི་ག་དབུས་སུ་ཞིབ་འཇུག་འགྲོ་བཞིན་པའི་ཤེས་བཞིན་དུ་ཡང་ཡང་དབུས་ལ་འབྲེལ་བ་བྱས་ཏེ་གནོན་ཤུགས་ལྟ་བུའི་སུན་གཙེར་བཟོས་པ་དང་། ཕྱི་ཟླ་4པའི་ཚེས་22ཉིན་ཡིག་ཐོག་ནས་ཞིབ་འཇུག་ལ་ཐེ་བྱུས་ལྟ་བུའི་ཉེན་བརྡ། སྐུ་ཉིད་ལ་སྤྱི་ཚོགས་འཁྲུག་གཞི་མི་ཡོང་བའི་འགན་འཁུར་གཙོ་བོ་བཞེས་ནས་ འདི་ག་བལ་ཡུལ་མཆོད་འཇོར་ས་གནས་ཁེར་རྐྱང་ལ་འོས་ཤོག་བཏང་སྟེ་མ་མཆིས་པའི་ཁྲིམས་འགལ་ཁྲིམས་མཐུན་གྱི་དཔང་རྟགས་དང་། ལུང་འདྲེན་ཁ་གསལ་འཁོད་པའི་བཀའ་ཡིག་ཞིག་མ་བྱུང་ན། གང་མྱུར་གནང་སྐྱོང་ཡོང་བ་ཞུ་ཞེས་བསམ་ཡུལ་ལས་འདས་པའི་ས་གནས་འོས་བསྡུའི་འགན་འཛིན་ལས་རོགས་ཤིག་ནས་དབུས་འོས་བསྡུ་ལས་ཁང་ལ་ཞིབ་འཇུག་ཐོག་ལས་འགན་གྱི་ཆ་ཤས་སུ་མཐུན་འགྱུར་རམ་འདེགས་ཞུ་རྒྱུ་ལྟ་ཞོག་དེ་ལས་ལྡོག་སྟེ་འདི་གར་སྐྱོན་བརྗོད་དང་འཇིགས་སྐུལ་ལྟ་བུའི་སྒྲིག་འགལ་གྱི་ཡིག་ཆུང་བཏང་བ་འོས་འཚམ་གཏན་ནས་མ་མཐོང་བས་ཡིད་གཟབ་གནང་བ། ད་འདི་མ་གིའི་གི་འདི་གི་འདི་བྱེད་རྒྱུ་རེད་དོ། ད་གང་ལྟར་ཡང་། ད་འདིའི་གནད་དོན་འདི་ང་ཚོ་མི་མང་གིས་ཤེས་དགོས་ཀྱི་ཡོད་རེད། ད་འདི་ངས་ཁ་སང་སྔོན་མ་ནས་ཞུས་སོང་། ཁོང་ཚོ་གི་སྔོན་འགྲོའི་གསལ་བཤད་བྱེད་པའི་སྐབས་དེའི་གཞུག་གུ་དེ་ལ་ངས་སྐད་ཆ་བཤད་སོང་། ཡག་རྟགས་ཁྱོན་ནས་མི་འདུག་འདི་རེད། རེད་བ། ད་འདི་འདྲའི་སྲིད་ད་ངན་པ་རྒྱ་ཡན་དུ་བཏང་སོང་ན་ང་རང་ཚོ་སྤྱི་ཚོགས་དེ་སྐྱབས་མགོན་རིན་པོ་ཆེས་གནང་བཞག་པའི་དམངས་གཙོ་ཡང་དག་པ་དེ་མེད་པར་འགྲོ་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད། ད་ག་ནང་བཞིན་ད་ལྟའི་ཨེ་ནི་ཅིག་བྱེད་སྟངས་འདི་གིས། འདས་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་མི་ངན་རེ་ཟུང་ཅིག་གིས་ཨེ་ནི་འཆར་གཞི་ངན་པ་དེ་འགྲོ་གི་ཡོད་པ་ཅིག་མངོན་གསལ་དོད་པོ་མཐོང་བསྡད་ཀྱི་འདུག་འདི་སོང་ཙང་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ལྷག་པར་དུ་ཨེ་ནི་བལ་ཡུལ་ནང་ལ་བཞུགས་མཁན་གྱི་མཆོད་འཇོར་གླིང་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། མ་འོངས་པ་ལ་བལ་ཡུལ་གྱི་ས་གནས་གཞན་དང་གཞན་ལ་དེ་འདྲ་བའི་གནད་དོན་འདི་འདྲའི་གླེང་མི་སྲིད་པ་མ་རེད། ད་ག་ནང་བཞིན་ད་དངོས་གཞི་ལས་བར་དངོས་གཞིའི་སྐབས་ལས་འོ་ད་འདི་འདྲས་བྱས་ཤག་འདི་རྩིས་མེད་བཏང་གི་ཡིན་ལབ་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ད་ད་རེས་འདི་ལ་བལ་ཡུལ་ནང་ལ་བཞུགས་བསྡད་མཁན་གྱི་ས་གནས་ཀྱི་མི་མང་ཚང་མས་ནུས་པ་ཅིག་བཏོན་དགོས་ཀྱི་འདུག་ཟེར་ངས་བསམ་གྱི་འདུག་ར། ཁྱེད་རང་ཚོ་གི་བལ་ཡུལ་ནང་གི་རྣམ་པ་ཚང་མས་འགན་ག་རེ་འཁྱེར་དགོས་ཀྱི་ཡོད་རེད། འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། འདི་བྱེད་དགོས་ཀྱི་ཡོད་རེད། འདི་གནང་བ་ཡིན་ན་ཏན་ཏན་ད་ད་ལྟ་བར་དུ་དབུས་འོས་བསྡུ་ལས་ཁུངས་ཀྱིས་དངོས་གནས་ཁོ་རང་གི་ལས་ངན་པ་ཞེ་པོ་བསགས་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་ནས། བུ་མོས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ། ཨ་མས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨེ་ནི་ཅིག་ཡིག་འབྲུ་70000དང་འབྲེལ་བའི་བོད་ཀྱི་ཆབ་སྲིད་བཙོན་པ་གློད་ཡག་འདི་གྱད་ཚང་མ་ཨེ་ནི་རྒྱ་མི་གི་དཔོན་པོ་ཏིང་ཞའོ་ཕིང་རེད། ཅང་ཙེ་མིན་རེད་ཞིག་གི་བྱས་རྗེས་རེད་བཤད་བསྡད་ཀྱི་འདུག་བ། ད་དེ་ཚོ་ག་རེ་ཟེར་གྱི་ཡོད་རེད་པས། ད་ག་ནང་བཞིན་གྱི་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་བྱེད་ཡ་ད་དེ་ཚོ་འདྲ་པོ་ཅིག་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད། འདིའི་རྒྱབ་ལ་ལངས་མཁན་དེ་སུ་ཡོད་རེད། འདིའི་རྒྱབ་ལ་ལངས་མཁན་ཡོད་མ་རེད། ད་ད་ལྟ་གི་ནག་ཆུ་གི་གནད་དོན་འདི་ལོ་རྒྱུས་ཀྱི་ཁོ་རང་གི་ནང་ལོགས་ལ་དབུས་གཙང་གི་ཁྱབ་ཁོངས་རེད། བཀྲུས་ནས་མི་ཐག་པའི་ཁྱབ་ཁོངས་རེད། རེད་བ། སྟོད་གངས་རིན་པོ་ཆེ་སྨད་སོག་ལ་རྒྱལ་པོ་བར། དབུས་གཙང་དང་པོ་ཆོས་ཀྱི་ཆོལ་ཁའི་ས་ཁོངས་ཟེར་བ་རེད། ད་འདི་འདྲ་བའི་གནད་དོན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་བྱེད་མ་ཐུབ་པ་ཨེ་ནི་བཀའ་ཤག་དང་། ཨེ་ནི་ཁྲིམས་ཞིབ་ཁང་དང་། སྤྱི་འཐུས་ཀྱི་རྒྱུན་ལས་དང་། དེ་ཚོ་ལ་ལག་པ་ཕྱིས་ཡག་གི་ལས་ཀ་དེ་བྱས་པ་རེད། ད་འོ་ན་འདི་དབུས་འོས་བསྡུ་ལས་ཁུངས་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ། འདིའི་རྒྱབ་ལོགས་ལ་གནོན་ཤུགས་སྤྲད་མཁན་ཡོད་རེད། ད་བལ་ཡུལ་ཆོས་འབྱུང་གི་ཨེ་ནི་ས་གནས་ཀྱི་ཁོ་རང་ཕྱག་ལས་རོགས་པ་གནང་མཁན་གཅིག་གིས་ཡར་དབུས་འོས་བསྡུ་ལས་ཁུངས་ལ་གནས་ཚུལ་གསལ་བཤད་ཞུས་པ་འདི་ཨེ་ནི་འཇིགས་སྐུལ་དང་ཨེ་ནི་གང་ཟག་གནོན་ཤུགས་སྤྲད་ཀྱི་འདུག་རེད་པ། ད་འོ་ན་ལྷ་རྒྱ་རི་གིས་དབུས་འོས་བསྡུ་ལས་ཁུངས་ལ་སུན་གཙེར་བཟོས་པ་འདི། ང་དང་འབྲེལ་བའི་སུན་གཙེར་བཟོས་པ་འདི། ཨེ་ནི་ས་གནས་རང་ལས་ཐག་གཅོད་བྱེད་ངེས་བྱེད་ངེས་ལ་མོས་ཡི་གེ་གསུམ་བཞི་བཏང་ཡོད་རེད། དབུས་འོས་བསྡུ་ལས་ཁུངས་རང་ལས་ཡི་གེ་བཏང་འདུག་ངས་ཁྱེད་རང་ཚོ་ལ་ཡི་གེ་གཅིག་བཏང་མེད་ད། ད་འདི་ག་རེ་བྱས་པ་རེད། འདི་སུན་གཙེར་བཟོས་པ་མ་རེད་པས། གནོན་ཤུགས་སྤྲད་པ་མ་རེད་པས། ཕལ་ཆེར་གྱི་མི་གིས་སོ་སོ་གི་འདོད་པ་མེད་པའི་ཡི་གེ་འདི་གནོན་ཤུགས་སྤྲད་པ་བྱས། སོ་སོ་གི་ལངས་ཕྱོགས་མཐུན་པ་དང་ལྟ་བ་མཐུན་པ་འདི་གི་ཡི་གེ་འདི་གནོན་ཤུགས་མ་སྤྲད་པ་སྙན་སེང་ཞུས་པ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་འདུག་ད་ག་རང་ནས་དབུས་འོས་བསྡུ་ལས་ཁུངས་འདི་ནི་དྲང་ཚུགས་བརྟན་པོ་མེད་པ་ཅིག་གསལ་པོ་འདི་ནས་མཐོང་གི་ཡོད་རེད། དེ་འདྲ་སོང་ཙང་ད་དབུས་འོས་བསྡུ་ལས་ཁུངས་ཀྱི་མི་སྣ་གསུམ་འདི་དངོས་གནས་ཁོ་རང་གི་སྤྱི་ཚོགས་ནང་གི་མི་ཚེའི་ནང་ལོགས་ལ་ད་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་གི་གད་སྙིགས་ཀྱི་ནང་གི་གད་སྙིགས་སྡུག་ཤོས་དེ་ལས་ཀ་བྱས་སོང་། སྤྱི་ཚོགས་ནང་ལོགས་ཟླ་དྲུག་འབུ་དྲུག་བཟོས་སོང་། རེད་བ། དང་པོ། ཨེ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་དང་ས་གནས་ནས་རྒྱལ་བ་རིན་པོ་ཆེའི་བཀའ་ལ་མཚན་སྨད་ཞུས་ཤག་ཟེར་མཁན་གྱི་མི་དེ་ལ་རྒྱབ་སྐྱོར་བྱས། གཉིས་པ་དེ་ནག་ཆུ་གི་གནད་དོན་དེ་སྤྱི་ཚོགས་ནང་ལ་མ་འོངས་པ་ལ་འཁྲུག་གཞི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ཡ་ཡིན་པ་དབུས་འོས་བསྡུ་ལས་ཁུངས་ཧ་གོ་གི་ཡོད་རེད་དེ། འདི་ཨེ་ནི་དངོས་གནས་བྱས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཀྱིས་འདི་གཉིས་ཀ་བཀག་དགོས་ཀྱི་ཡོད་རེད། འདི་གསུམ་བཞི་ཅིག་འདུག་ནག་ཆུ་ནས་ཡིན་པ་གསུམ་བཞི་ཅིག་འདུག་ཆ་ཚང་བཀག་དགོས་ཀྱི་ཡོད་རེད། བཀག་མ་སོང་ང་། འདི་ག་རེ་སྟོན་གྱི་ཡོད་རེད། ཁོང་ཚོ་ལ་རྒྱབ་ལོགས་ལ་ནུས་ཤུགས་ཡོད་པ་སྟོན་གྱི་ཡོད་རེད། ད་བལ་ཡུལ་ཆོས་འབྱོར་གླིང་གཞིས་ཆགས་ཀྱི་མི་མང་ཉམ་ཆུང་དེ་གྱད་ད་དེ་ནས་ཡར་ཡོང་ཐུབ་ཀྱི་མ་རེད། ཅིག་བྱེད་ཐུབ་ཀྱི་མ་རེད་བསམ་ནས་ཨེ་ནི་མི་མང་དེ་གྱད་ལ་ལོ་ལྔ་གི་ད་ལོ་གི་དངོས་གཞིའི་ཨེ་ནི་འོས་ཤོག་དེ་རྩ་མེད་བཟོས་པ་དེ་ཧང་སང་ཡག་གི་ནོར་འཁྲུལ་རེད། ཧང་སང་ཡག་ནོར་དེ་ཚོ་དངོས་གནས་ཁོ་རང་གི་མི་མང་གི་མགོ་ལ་དབང་ཆ་བེད་སྤྱོད་ལོག་པ་བཏང་རེད། ཨེ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་པ་རེད། རྒྱབ་མཁན་གྱི་དེ་ཚོ་ལ་རྒྱབ་སྐྱོར་བྱས་པ་འདི་ཡང་དབང་ཆ་བེད་སྤྱོད་ལོག་པ་རེད། གང་ལྟར་ཡང་ད་ང་རང་ཚོ་དངོས་གནས་ཀྱི་དམངས་གཙོ་གི་ལམ་ལུགས་ཅིག་ལ་འགྲོ་དགོས་ཀྱི་འདུག་ན་མི་མང་གི་ནུས་པ་བཏོན་པའི་དུས་ལ་སླེབས་ཤག་མ་གཏོགས་གཞན་ད་འདི་འདྲས་འགྲོ་བ་ཡིན་ན་མ་འོངས་པ་ལ་ག་འདྲས་ཆགས་ཀྱི་ཡོད་མེད་ངས་ཞུ་རྩིས་མི་འདུག་ད་འདི་རེད། བལ་ཡུལ་ནང་ལོགས་ལ་ཨེ་ནི་ཅིག་མི་རེ་ཟུང་གཅིག་གིས་ནོར་འཁྲུལ་བྱས་པ་འདི་ཨེ་ནི་བལ་ཡུལ་ཆོས་འབྱོར་གླིང་གི་གཞིས་ཆགས་ཀྱི་མི་ཚང་མ་ལ་ཞྭ་མོ་ནག་པོ་ཡོད། ཨེ་ནི་ཅིག་དངོས་གནས་ཁོ་རང་གི་ལོ་ལྔ་ཚན་གཅིག་གི་མི་མང་པོ་ཞེ་པོ་ཅིག་གི་འོས་ཤོག་གི་ཐོབ་ཐང་འཕྲོག་པ་འདི་དངོས་གནས་ཁོ་རང་གི་དབུས་འོས་བསྡུ་ལས་ཁུངས་ཀྱི་ནག་ཉེས་ནང་ནས་ཆེ་ཤོས་དེ་ཆགས་ཡོད་རེད། རེད་བ། གཉིས་པ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་རྒྱབ་ལ་ལངས་ནས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་གི་འདུག་ས་གནས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཐད་ཀར་ཞུས་འདུག་ཟེར་མཁན་གྱི་རྒྱབ་ལ་དབུས་འོས་བསྡུ་ལས་ཁུངས་ལངས་ནས། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་གི་འདུག་ཟེར་གསལ་བཤད་བྱེད་མཁན་གྱི་མི་ལ་ཞྭ་མོ་ནག་པོ་གཡོགས་ནས་ཡང་བསྐྱར་འོས་བསྡུའི་ཐོབ་ཐང་འཕྲོག་པ་དེ་ཡང་དབུས་འོས་བསྡུ་ལས་ཁུངས་ཀྱི་ནག་ཉེས་ཆེ་ཤོས་ནང་གི་ཆེ་ཤོས་གཅིག་ཆགས་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱིར་རྒྱ་གར་ནང་ལ་ང་ཚོ་ལ་ས་ཆ་སྦ་ར་གང་ཡོད་མ་རེད་དེ། ཡིན་ནའི་ཨ་ནི་ཅིག་ཆོལ་ཁའི་ས་ཆའི་གནད་དོན་དང་འབྲེལ་བའི་ཐོག་ནས་ས་ཆ་དང་འབྲེལ་བའི་ཐོབ་ཐང་ཐོབ་ཁུངས་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱི་འཐུས་ལངས་ཀྱི་ཡོད་རེད་པ། སྤྱི་འཐུས་ལངས་ཡག་གི་གནད་དོན་འདིའི་ཐོག་ནས་ཨ་ནི་ནག་ཆུ་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་ཁོངས་ཡིན་པ་བཀྲུས་ནས་མ་ཐག་པ་རེད། སྟོད་མངའ་རིས་ནས་སྨད་སོག་ལ་རྒྱལ་པོ་བར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་ཁོངས་ཟེར་ལབ་ཀྱི་ཡོད་རེད། ད་འདིའི་གནད་དོན་དེ་ལ་དངོས་གནས་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཀ་དྲང་པོ་ཅིག་དང་ཡག་པོ་བྱས་འདོད་པ་ཡིན་ན་ཐག་ཆོད། དངོས་གནས་སྤྱི་ཚོགས་ནང་ལ་བབ་བརླིང་བརྟན་གསུམ་ཁྱེད་རང་ཚོ་གསུམ་གྱིས་ཨ་སྡུག་པ་སྡུག་བྱེད་ཡ་ཡིན་པ་ཡིན་ན། མདོ་སྟོད་ནས་ཡོང་མཁན་དེ་གཉིས་གསུམ་ཅིག་འདུག་ཨ། མདོ་སྟོད་ནས་མདོ་སྟོད་ཀྱི་སྤྱི་འཐུས་ལ་དབུས་གཙང་གི་ཁོངས་ནས་ལངས་མཁན་གཉིས་གསུམ་ཅིག་འདུག་ཨ། དེ་གྱད་བཀག་དབུས་གཙང་ཁོངས་ལ་ཡོང་མཁན་གྱི་སྐུ་ཞབས་བཀག་ཚང་མ་བཀག་དགོས། ཁ་སང་དང་པོ་ནས་ངས་ལབ་ཡིན་ཁྱེད་རང་ཚོ་ལ། ཁྱེད་རང་ཚོ་གིས་འདི་བྱས་མ་སོང་། འདི་གིས་ག་རེ་སྟོན་གྱི་ཡོད་རེད་པས། ཁྱེད་རང་ཚོ་དྲང་པོ་མེད་པ་ཞིག་སྟོན་ཡོད་རེད། ད་མདོ་སྟོད་ཀྱི་མི་དེ་གྱད་བཀག་དབུས་གཙང་གི་ལོ་རྒྱུས་ལྡན་པའི་རང་བཞིན་དེ་བཀག་མེད་ན་ཁྱེད་རང་ཚོ་ལ་གནོན་ཤུགས་སླེབས་ཀྱི་འདུག་གཅིག་ཡོང་གི་འདུག་ཉེན་ཁ་འདུག་ཟེར་ལབ་པ་ཆ་བཞག་ཞུ་བྱེད་ཀྱི་མ་རེད་པ། ཨ་ནི་དབུས་གཙང་གི་སྐུ་ཞབས་དེ་བཀག་མདོ་སྟོད་ནང་ལ་ལངས་མཁན་གྱི་མི་གཉིས་གསུམ་ཅིག་འདུག་ཨ། འོ་འདི་གྱད་ཆ་ཚང་བཀག་སྤྱི་ཚོགས་ལ་ལབ་རྒྱུ་ལེན་རྒྱུ་མེད་པ་བཟོས། འདི་མ་འོངས་པ་ལ་ཨ་ནི་གྲོས་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱིས་ཐག་གཅོད་བྱེད་རོགས་གྱིས་ལབ་པ་ཡིན་ན་སྙིང་རྗེ་པོ་ཡོད་རེད། འོས་ཤིང་འཚམས་པ་རེད། ཡིན་དང་ཡིན་ཁྱེད་རང་ཚོ་ལས་ཁག་ཡོད་མ་རེད། ད་ཡིན་ནའི་ཁྱེད་ཚོས་ལས་ཀ་འདི་ག་རེ་བྱས་རེད། ལས་ཀ་ཚང་མ་རྒྱ་མི་ལ་དགོས་ཡག་གི་ལས་ཀ་དེ་བྱས་པ་རེད། རྒྱ་མི་ལ་དགོས་ཡག་གི་ལས་ཀ་དེ་བྱས་པ་རེད། རྒྱ་མིས་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་དོན་གྱི་བདག་པོ་མཆོག་ལ་མཚན་སྨད་ཞུ་གི་ཡོད་རེད། ཁོང་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད། འོ་དེ་ཚོ་དང་རིགས་མཐུན་ནས་འགྲོ་མཁན་གྱི་རྣམ་རྒྱལ་སྒྲོལ་དཀར་ལ་ཁྱེད་རང་ཚོས་རྒྱབ་སྐྱོར་བྱས་རེད། རྒྱ་མིས་ང་ཚོའི་བཙན་བྱོལ་ནང་གི་དམངས་གཙོ་དེ་དམངས་གཙོ་ཡང་དག་པ་མ་རེད་ཟེར་ལབ་ཀྱི་ཡོད་རེད། ད་འདི་ཡིན་པ་དམངས་གཙོ་ཡང་དག་པ་མིན་པ་ཁྱེད་རང་ཚོ་འདི་ནས་སྟོན་པ་རེད། ག་རེ་ཟེར་ན་ཆོས་འབྱོར་གླིང་གི་མི་མང་ལ་དོན་དག་མེད་པ་ཉེས་པ་བཏང་ཡ་དེ། ལས་ཀ་བྱེད་མཁན་དེ་གྱད་ལ་ཉེས་པ་མ་བཏང་བ། ནོར་འཁྲུལ་བྱེད་མཁན་ཨ་རི་ནས་ཡིན་པ་ཞིག་མི་ཅིག་ཧ་གོ་གི་འདུག་འོ་འདི་གི་མི་དེ་ལ་ཉེས་པ་མ་བཏང་བ། མི་མང་ཚང་མ་ལ་ཉེས་པ་བཏང་ཤག་དེ་ནོར་འཁྲུལ་ཆེན་པོ་ཤོར་བ། ཧང་སང་ནོར་འཁྲུལ་རེད་བ། ད་ག་ནང་བཞིན་འོས་བླུག་སའི་ཡུལ་དེ་གི་མི་དེ་རྩིས་མེད་མ་བཟོས་པ་བྱས། ཨ་ནི་མ་ནས་ཡར་ཡོང་མཁན་གྱི་མདོ་སྟོད་ཡིན་ནའི་མདོ་སྨད་ཡིན་ནའི་དབུས་གཙང་ཡིན་ནའི་ས་གནས་ཆོས་ལུགས་ཡིན་ནའི་དེ་གྱད་ཀྱི་འོས་ཀྱི་ཐོབ་གྲངས་འདི་ལ་གྱོང་ཆེན་པོ་ཞེ་པོ་ཅིག་སྤྲད་རེད་བ། འདི་ཡང་རྒྱ་མི་ལ་དགོས་ཡག་གི་ལས་ཀ་དེ་རེད་བ། ད་ག་ནང་བཞིན་ད་རྒྱ་མིས་ཨ་ནི་ང་ཚོ་བོད་ཀྱི་ས་ཆ་འདི་ཕར་ཚུར་བགོ་བཤའ་བརྒྱབ་ནས་རྒྱ་ནག་ནང་ལོགས་ལ་མར་བླུག་ཡག་དང་ཕར་སྤྲད་ཡག་དང་ཚུར་སྤྲད་ཡག་དང་དབྱིན་ཇིས་རྒྱ་གར་དུམ་བུར་བཏང་བ་ནང་བཞིན་པ་ཀི་སི་ཐན་གཅིག་བཏང་། ཨ་ནི་བང་ལ་དེ་ཤི་གཅིག་བཏང་། དེ་འདྲས་བཏང་བ་ནང་བཞིན་རྒྱ་མིས་བོད་ལ་དེ་འདྲས་བཏང་གི་ཡོད་རེད་བ། མ་འོངས་པ་ལ་གཅིག་བོད་ཕར་ལོག་ཡག་བྱུང་སོང་ན་ནང་ཁུལ་འཁྲུག་ཡག་གི་ཆེད་དུ། འདི་ད་ཁྱེད་རང་ཚོ་གིས་བཟོས་སོང་ཨ། དངོས་གནས་བྱས་པ་ཡིན་ན་ལོ་རྒྱུས་ཀྱི་སྒང་ནས་འགྲོ་ཡག་འདི་འགྲོ། ཁྱེད་རང་ཚོ་འདི་འདྲའི་ལོ་རྒྱུས་ཀྱི་སྒང་ནས་འགྲོ་མ་ཐུབ་པ་ཡིན་ནའི་གནས་སྐབས་གཅིག་འདིའི་ནང་ལ་ནག་ཆུ་ནང་ལ་ལངས་མཁན་ཚང་མ་འོས་ཚང་མ་ལངས་ལ་བཅུག་གི་མེད། ཁྱེད་རང་ཚོ་ཐག་གཅོད་བྱེད་ཡག་ཡོད་རེད། ད་དེ་འདྲ་བའི་ཐག་གཅོད་བྱེད་མ་ཐུབ་དངོས་གནས་ཟ་རྒྱབ་རེད། འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་སྒང་ལ་བཞུགས་མཁན་ཚོ་གིས་མ་འོངས་པ་ལ་མི་འདི་དང་འདི་འདྲ་བའི་ཨ་ནི་དངོས་གནས་ཀྱི་ཀླད་པ་རུལ་རྒྱུ་དེ་ཚོའི་རིགས་ལ་གོ་གནས་སྤྲད་པ་ཡིན་ན། གནས་ཚུལ་འདི་རེད། ང་ཚོ་བོད་ལ་ང་ཚོ་གི་པཱ་ལགས་ཨ་མ་ལགས་ཁོང་ཚོས་གསུང་གི་རེད། ང་ད་དེ་དུས་རྒྱ་མིས་འདི་བྱེད་དུས་ཡོད་མ་རེད། 70ནང་སྐྱེས་ཡོད་མི་རེད་པ། པཱ་ལགས་ཨ་མ་ལགས་ཁོང་ཚོས་གསུང་གི་རེད། ཨ་ནི་ཅིག་རྒྱ་སྐོག་དེ་ཚོས་བོད་ཀྱི་མི་ཚང་ཆེན་པོ་ ཨ་ནི་དགེ་བཤེས་མཁན་པོ་བླ་སྤྲུལ། ཨ་ནི་བོད་མི་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་ཅིག་སྐུ་དྲག་དེ་ཚོ་ཚང་མ་རྒྱུ་ནོར་ཚང་མ་འཕྲོག་ཨ་ནི་དེའི་སྐབས་ཀྱི་སྤྲང་པོ་རྒྱ་ཡི་རྒྱུག་ཁྱི་རྒྱུག་དེ་ངས་འབྱོར་བ་དེ་ཚོ་ལ་གོ་གནས་སྤྲད་ཟིག་དོ། གོ་གནས་སྤྲད་དུས་ད་ནི་ཁོང་ཚོ་ལ་དཔལ་ཁོག་ལ་ཁོ་རང་ཡོད་ཁོ་རང་མ་རེད་པ། སྐྱེ་བ་སྔོན་མའི་དབང་ཐང་དང་ལས་ཡོད་མ་རེད་པ། ལས་ཟེར་དེ་རེད་པ། ཨ་ནི་ཁོང་ཚོ་ལམ་སང་སྤྲང་པོ་ཆགས་འགྲོ་ཟིག་དོ། ཁོང་ཚོ་ལ་རྦད་དེ་ཁང་པ་ནང་ལ་རྦད་དེ་འབྲུ་དང་མཛོད་དང་ག་ཚོད་དབང་ཆ་སྤྲད་པ་ཡིན་ནའི་ཟས་དེ་གཉིས་ལམ་སང་ཟ་སྟངས་བཏུང་སྟངས་ཤེས་ཀྱི་མ་རེད་པ། ཨ་ནི་ལམ་སང་སྤྲང་པོ་ཆགས་ནས་ཨ་ནི་ཁོང་ཚོས་དཔེ་ཁོ་རང་དོ། སྤྲང་པོ་ལ་གོ་ས་སྤྲད་ན་འདི་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར། འོ་འདི་རེད། དེ་འདྲ་སོང་ཙང་ད་མི་ངན་འདི་ཚོའི་རིགས་ལ་ང་རང་ཚོ་གི་མ་འོངས་པ་ལ་ཨ་ནི་ཅིག་སྤྱི་འཐུས་གསར་པ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་རེད། བཀའ་བློན་ཚོ་ཡིན་པ་ཡིན་ནའི་རེད། ཁྲིམས་ཞིབ་ཁང་ཡིན་པ་ཡིན་ནའི་རེད། དངོས་གནས་ཀྱི་ལས་ཀ་འདི་འདྲའི་གི་བྱེད་མཁན་སྐྱུག་བྲོ་པོ་འདི་འདྲའི་བྱེད་མཁན་དེ་ཚོ་ལ་ནམ་ཡང་ང་ཚོ་བོད་མི་ཚོས་སྤྲད་པའི་ཁྲལ་དེ་བེད་སྤྱོད་ལོག་པ་བཏང་ཡག་གི་གླ་ཆ་ལ་མི་དེ་ཚོའི་རིགས་ལ་གླ་ཆ་རྒྱག་ཡག་གི་རྐུབ་བཀྱག་མ་སྤྲད་རོགས་གནང་། འོ་འདི་ཞུ་ཡ་ཡིན། རེད་པ། འོ་ད་མི་མང་ཚོ་གཉིད་སད་རོགས་གནང་ཞུ་ཡ་ཡིན། བོད་རྒྱལ།